རྒྱ་ནག་གཞུང་གིས་ཟླ་བ་འདིའི་ཚེས་21་ཉིན Canada Tibet Committee ཞེས་ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་ཚོགས་གཙོ་དང་འགན་འཛིན་གཙོས་པའི་གི་ཚོགས་མི་ལྔ་དང་། ད་ག་ནང་བཞིན་Uyghur Rights Advocacy Project ཞེས་པའི་ཡུ་གུར་འགྲོ་བ་མིའི་ཐོབ་ཐང་ཚོགས་པའི་གི་ཚོགས་མི་15་བཅས་ཁྱོན་མི་གྲངས་20་ལ་སྲིད་དོན་ཉེས་ཆད་བཀལ་ཡོད་རེད། གནད་དོན་འདི་ནི་རྒྱ་ནག་གཞུང་གིས་བོད་དོན་འཐབ་རྩོད་དང་ཐད་ཀར་འབྲེལ་བ་ཡོད་པའི་གི་ཚོགས་པ་དང་མི་སྣ་ལ་ཡང་སྲིད་དོན་ཉེས་ཆད་བཀལ་བ་ཆེས་ཐོག་མ་དེ་ཆགས་ཀྱི་ཡོད་རེད། ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡང་ཁེ་ན་ཌའི་བོད་དོན་ལྷན་ཚོགས་ཀྱི་ཚོགས་གཙོ་ལྷ་ལུང་པ་བསམ་འཕེལ་ལགས་དང་། ད་ག་ནང་བཞིན་འགན་འཛིན་ཤེས་རབ་མཐར་ཕྱིན་ལགས་གཉིས་དང་ལྷན་དུ་རྒྱ་ནག་གི་སྲིད་དོན་ཉེས་ཆད་འདིའི་སྐོར་དང་འབྲེལ་ནས་གླེང་མོལ་ཞུ་གི་ཡིན། ལགས་སོ། ཐོག་མ་དེ་ལ་ད་ལྟ་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་ཚོགས་གཙོ་བསམ་འཕེལ་ལྷ་ལུང་པ་དང་། ད་ལྟ་འགན་འཛིན་ཤེས་རབ་མཐར་ཕྱིན་ལགས་གཉིས་ཀ་ལ་ཡང་ད་རིང་ང་ཚོའི་ལས་རིམ་ཐོག་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་འདི་ནས་ངེད་ཀྱི་དྲི་བ་ཐོག་མ་དེ་ད་ག་རང་ཆགས་ཀྱི་འདུག་ད་ད་ལྟ་རྣམ་པ་ཚོས་ཀྱི་ད་གནས་ཚུལ་དེ་ཐོན་མ་ཐག་ཆགས་ནས་འདིའི་ཐོག་ལ་ཡང་གླེང་སློང་མང་པོ་ཞིག་འགྲོ་བཞིན་པ་རེད། རྣམ་པ་ཚོས་ཀྱི་ངོས་ནས་ད་སྤྱིར་བཏང་ནས་རྒྱ་ནག་གི་སྲིད་དོན་ཉེས་ཆད་བཀལ་བའི་གི་གནད་དོན་དེ་འདྲའི་ནང་ལ་སོ་སོས་ཀྱི་མིང་ཐོན་ཡོང་ཡས་དང་དེ་འདྲའི་ཅིག་གི་ཚོད་དཔག་ད་ལྟ་བར་དུ་གནང་ཡོད་ན། དང་པོ་ཐོས་པའི་སྐབས་སུ་ད་ཅིག་ཚོར་སྣང་འདྲ་བོ་ཅིག་ག་འདྲ་བྱུང་ཡོད་ན་ལགས། འདི་འདུག་ད་འདི་སྔོན་ང་ཚོ་ཧང་རོ་རེད་བསམ་སོང་ཅིག་ད་ང་ཚོ་འདི་ཨོ་ཊ་ཝ་ལས་ཀ་བྱས་ནས་འདུག་བསྡད་ཡོད་རེད་ལོ་མང་པོ། ད་ང་གཉིས་ཤེས་རབ་ལ་ང་གཉིས་ད་ལོ་6་མ་རེད་ཤེས་རབ་ལ་འདི་བྱས། འདི་སྔོན་ལ་ནི་ཐུབ་བསྟན་བསམ་གྲུབ་ལགས་དང་ཨ་ནི་ཁེ་རོལ་ཁོང་ཚོ་འདི་ལོ་མང་པོ་ཕྱག་ལས་གནང་ནས། ཨ་ནི་ང་ཚོ་ཚོགས་པ་ཆུང་ཆུང་ཡིན་ནའི་དོ་བ་ཤེས་ཀྱི་ཡོད། ཨ་ནི་མི་པར་ལི་མེན་ཨ་ནི་དེ་གཞུང་དང་ཨ་ནི་མཁས་པ་དང་དེ་ཚོ་གང་ག་དེ་ང་ཚོ་ད་CTC་ཟེར་དུས་ག་རེ་ཡིན་མིན་ང་ཚོའི་ལས་ཀ་ག་རེ་ཡིན་གང་ག་མཁྱེན། ཤེས་དགོས་དེ་ཚོ་དེ་ཉི་མ་གཅིག་གཉིས་ཀྱི་ལས་ཀ་མ་རེད། དེ་དེ་རེད་དེ་རེད་སང་ཉིན་གཅིག་པོ་ལས་ཀ་མ་རེད། ང་ཚོ་དེ་ལས་ཀ་དེ་ག་ས་སག་སེ་སི་ཡང་དེ་དེ་དང་ཕྱག་ལས་དེ་ལོ་མང་པོ་ཕྱག་ལས་གནང་། ཟེར་དུས་surprise yes but དེའི་སྒང་ལ་ང་ཚོ་དེ་ག་ས་ཐུག་ས་དུས་དེ་ད་ཨིན་ཇི་ནང་ལ་ནས་དང་ཝེ་ལི་ཌེ་ཤན་དང་ད་དེ་ང་ཚོའི་ལས་ཀའི་ཨིམ་པེག་ཡོད་དེ་ཝེ་ལི་ཌེ་ཤན་བྱས་དེ་ཡག་ད་དེ་དེ་འདྲའི་རོ་བྱས་ཐོག་ནས་ང་ཚོས་འདུག་ལྟ་གི་ཡོད། ད་ལྟ་ང་ཚོ་ཚོགས་གཙོ་བསམ་འཕེལ་ལགས་ཀྱིས་གསུངས་པ་ལྟར་ཏན་ཏན་ཁོ་རང་ཅིག་སར་པ་རའི་ཛི་དཔེ་བྱུང་ཡིན་གྱི་ཞུ་བ་ཡིན་ན། ག་ཅིག་སར་པ་རའི་ཛི་བྱུང་ཞུ་བ་ཡིན་ན་ད་ད་ལྟ་འདི་འདྲའི་བོད་པའི་གི་དོན་ལ་འཐབ་རྩོད་པ་ཡིན་ན་རེད། ཞུ་གཏུག་པ་ཡིན་ན་རེད། དེ་འདྲ་ལ་རྒྱ་ནག་གཞུང་ནས་ཉེས་ཆད་བཏང་བ་དེ་ལོ་རྒྱུས་ལ་ཕལ་ཆེར་ཕལ་ཆེར་བྱུང་མྱོང་མེད་པ་འདྲ། ད་བོད་ནང་དུ་ད་དུས་རྟག་ཏུ་བྱུང་བསྡད་ཡོད་རེད། ཡིན་ནའི་བོད་ཕྱི་ལོགས་ལ་དེ་འདྲའི་དམིགས་བསལ་གྱི་མི་རེ་རེ་ལ་རྟགས་རྒྱག་བྱས་ཉེས་ཆད་བཏང་བ་དེ་ཕལ་ཆེར་ཚར་དང་པོ་ཡིན་འདུག་ག་ལ། ཨ་ནི་ང་ཚོ་དངོས་གནས་ང་ཡིན་ན་རེད། ང་ཚོ་ཚོགས་གཙོ་བསམ་འཕེལ་ལགས་ད་ནང་བཞིན་གྱི་ང་ཚོའི་ཕྱག་རོགས་གཡུང་དྲུང་བསྟན་འཛིན་ལགས་ཡིན་པ་ན་རེད། ང་ཚོ་ཚང་མ་དཔེ་ཧང་སངས་བྱས་ད་འདི་འདྲའི་ད་ག་འདྲས་བྱུང་ཡིན་ན་ཟེར་ཡོད་རེད། ད་ཡིན་ན་འདི་མཉམ་དུ་ད་ལྟ་ཡང་ང་ཚོ་བསམ་འཕེལ་ལགས་གསུངས་པ་ལྟར་སྤྱིར་བཏང་ཚོགས་པའི་གི་ལས་འགུལ་འདི་ཨ་ནི་ཅིག་རྒྱུན་རིང་པོ་ལོ་རྒྱུས་ལོ་38་ལྷག་གི་ལོ་རྒྱུས་ཡོད་པ་བྱས། ད་ག་ནང་བཞིན་ཨ་ནི་ཉེ་ཆར་འདི་ལོ་ལ་ལོ་གཅིག་འདས་པའི་ཟླ་བ་12་རིང་ལ་ང་ཚོ་གི་ལས་འགུལ་ཤུགས་ཆེན་པོ་ཞེ་དྲག་ལས་འགུལ་མང་པོ་ཞེ་དྲག་སྤེལ་རེད། ད་ལྟ་སྤྱིར་བཏང་རྒྱ་ནག་གིས་ཁེ་ན་ཌ་ནང་དུ་གནོན་ཤུགས་བྱས་པའི་གི་ལས་འགུལ་ཡིན་པ་ཡིན་ན་རེད། ད་ལྟ་གྲོས་འཆར་ད་ལྟ་བོད་རང་ཐག་རང་གཅོད་ལ་གྲོས་འཆར་བཞག་ཡས་ཀྱི་ལས་འགུལ་ཡིན་པ་ཡིན་ན་རེད། དེ་ལས་འགུལ་མང་པོ་ཞིག་སྤེལ་ཡོང་དུས་ག་ལ་ཨ་ནི་རྒྱ་ནག་ངོས་ནས་ཅིག་དོ་སྣང་བྱེད་ཡ་དང་ཨ་ནི་ཅིག་མ་བདེ་བ་བྱས་དེ་ང་ཚོས་ཀྱི་ཅིག་ཚོད་དཔག་རྒྱག་ཐུབ་ཀྱི་འདུག་དེ་འདྲ་ཁོང་ཚོ་མ་བདེ་བ་ཅིག་ཆགས་ཀྱི་འདུག་ལ། ཡིན་ནའི་ག་ཚོད་མ་བདེ་བ་ཆགས་པ་ཡིན་ནའི་ཅིག་ཉེས་ཆད་དེ་འདྲ་ཆེན་པོ་ཅིག་བཏང་གི་རེད་ང་ཚོས་དེ་དྲན་མ་སོང་ལགས། ལགས་སོ། དེ་ནས་ངས་རྣམ་པ་གཉིས་ལ་བཀའ་འདྲི་ཞུ་ཡ་དེ་ད་ད་ལྟ་སྲིད་དོན་ཉེས་ཆད་ད་ལྟ་སེང་ཤན་དུ་ཕོག་པའི་སྐབས་སུ་ད་དེའི་ནང་ལོགས་ལ་ད་རྒྱ་ནག་ནང་ལོགས་ལ་ཡོད་པའི་གི་སོ་སོའི་རྒྱུ་དངོས་དེ་གའི་ཚང་མ་ད་གཞུང་བཞེས་བཏང་པ་འདྲ་བོ་ཅིག་རེད་ལ། ད་ནང་བཞིན་ཕ་ནས་ཕར་ད་འགྲུལ་སྐྱོད་བྱེད་ཡ་ད་དེ་གའི་ཚང་མ་ལ་བཀག་སྡོམ་ཡོད་ལ་འདི་འདྲ་ཅིག་གསུངས་ཡོད་རེད། ད་ཉེས་པ་འདི་བཏང་པའི་རྐྱེན་གྱིས་རྣམ་པ་ཚོ་སྒེར་ལ་ཡ་ད་ཅིག་སོ་སོའི་གི་རྒྱུ་དངོས་ངོས་ནས་རེད། ཨེ་འདྲ་ཐོག་ནས་གྱོང་གུན་ཞུ་གི་རེད། རྣམ་པ་ཚོའི་ལས་རོགས་ད་ལྟ་དེ་ནང་ལ་མཉམ་དུ་མིང་བཏོན་པ་འདི་གས་ལ་ཡ་ཅིག་ཁོ་རང་ཚོ་ལ་ཡ་འདི་གི་ཁྱད་པར་འདྲ་བོ་ཅིག་ཞུ་གི་རེད། ག་འདྲ་འདྲ་བོ་ཅིག་བྱུང་ཡོད་ན་ལ། ད་འདི་ཁ་སང་ང་ཚོ་འདི་གི་ཁེ་ན་ཌ་གི་ད་ཕྱི་རྒྱལ་ལས་ཁུངས་རྣམ་པ་ཚོ་དང་ཨ་ནི་ང་ཚོ་དེ་པར་ལི་མེན་ནང་ལ་ད་ང་ཚོ་པར་ཊི་ནར་པར་ཊི་གང་ག་ནས་Parliamentary Friend of Tibet ཀྱི་ཚོགས་པ་བཙུགས་ཡོད་རེད། འདི་པར་ཊི་གང་ག་ནས་ང་ཚོ་སཔོར་ཊི་བྱས་ནས་ཁོང་ཚོས་དཔེ་སི་ཊེ་ཊི་མེན་ཊི་ག་རེ་ཟ་ཤུགས་ཆེན་པོ་བཟོས་སོང་། འདི་བྱེད་དུས་དཔེ་གལ་ཆེན་པོ་རེད། ག་རེ་ཟ་དེ་ཁ་ནི་ཁེ་ན་ཌ་གཞུང་གིས་དོ་སྣང་བྱས་ནས་ང་ཚོ་ ད་གནས་ཚུལ་དེ་འདྲས་ཅིག་སླེབས་དུས་རྒྱ་ནག་རྒྱ་མི་ཕར་ལ་ད་ལན་བརྒྱབ་ནས། འདི་དཔེ་མ་སྲིད་རེད། ཁོང་ཚོ་འདི་བྱས་འདིའི་སྒང་ད་ང་ཚོ་ག་རེ་ཟེར་ད་ཧིན་དི་ནང་ཟེར་ན་ हमें कुछ नुकसान हुआ तो then दोष उनका है ཟེར། ད་ལྟ་ནས་སེམས་སེམས་ལོག་ང་ཚོ་ད་ང་ཚོ་པར་སོ་ནལ་ལི་ག་རེ་ཡོད་ཟེར་ན་ད་ of course རྒྱ་ནག་འགྲོ་ཡ་ཡོད་མ་རེད། བོད་འགྲོ་ཡ་ཡོད་མ་རེད། ད་འདི་སྔ་མོ་ནས་རེད། དེ་འདྲའི་ Tibet advocacy ལས་ཀ་བྱེད་དུས་བོད་ལ་བི་ཟ་རག་ཀྱང་ཁྱོན་ནས་ང་ཚོ་ངའི་མི་ཚང་ཅིག་ད་ལྟ་ལོ་ཤས་མང་པོ་འདུག་ཕྱིན། ངའི་པཱ་ལགས་ཐོན་ནི་ང་ཚོ་དེ་འདྲའི་བི་ཟ་མ་རག་གི་གནས་ཚུལ་སླེབས་བསྡད་ཡོད་རེད། དེ་ག་རེ་བྱས་འདུག་ཟེར་ན་དེ་ག་ཚ་ཧོང་ཀོང་བྱས་མ་ཀའོ་བྱས་དེའི་སྒང་འཛམ་གླིང་ནང་ལུང་པ་ཁ་ཤས་རྒྱ་ནག་དང་ཨ་ནི་ extradition treaty ཟེར་རེད་བ། གང་མེད་ད་བལ་ཡུལ་ལ་ཁ་སང་གཞུང་གི་ཅིག་ཁོང་ཚོ་རྒྱ་ནག་དང་དེ་བྱས་ནས་བོད་པའི་རྒྱ་མིའི་ཁྲིམས་ག་ཚ་དེ་ཝའི་ཡོ་ལེཊ་བྱས་ན་བལ་ཡུལ་ཨ་ནི་ཕར་བལ་ཡུལ་ཕར་བཏང་ཆོག་ཡ་དེ་འདྲའི་སྐད་ཆ་བཤད་དགོས་རེད། དེ་མེད་པའི་ཡང་ལུང་པ་ད་ལྟ་གི་དེ་བྱེད་དགོས་རེད། ཨེ་ཤི་ཡ་ན་ད་དེ་ཟེར་དུས་ང་ཚོ་ཕར་ཚུར་འགྲོ་དུས་ཨ་ནི་དཔེ་དེ་གཟབ་གཟབ་བྱས་ལ་ད་དེ་ཧོང་ཀོང་ཕར་བཤད་མ་ཀའོ་ཕར་བཤད་ལུང་པ་ཁ་ཤས་ཅིག་ལ་འགྲོ་ཡ་ཁག་པོ་འདི་ཨ་ནི་དེ་ཟེར་དུས། ད་རེས་ཀྱི་རྒྱ་ནག་དེ་ལུང་པ་མང་པོ་ཅིག་དང་ཨ་ནི་གྲོགས་བྱས་རི་ལེ་ཤན་བྱས་ཨ་ནི་དེའི་སྒང་ལ་ཁོང་ཚོ་དཔལ་འབྱོར་དང་ཁོང་ཚོ་ཤུགས་ཆེན་པོ་ཡིན་ཙང་ཁོང་ཚོ་ཨིན་ཕུ་ལུ་ཨེན་སི་ཞེ་དྲག་སླེབས་ཟེར་དུས་འདི་ཏོག་ཙམ་ང་ཚོ་དོ་སྣང་བྱས་བསྡད་དགོས་ཡིན། དེ་གཞན་པ་དེ་ད་ང་རང་ཚོ་དེ་རྒྱ་མི་ད་རྒྱ་མི་ཟེར་ན་གུང་ཁྲན། Communist Party རང་དེ་བ་ཁོང་ཚོ་ད་མི་ཡོད་དང་དེ་ཚོ་ཡང་གཞུང་གི་ལབ་མ་ལབ་ནས་ཡང་ཁོང་ཚོས་ཅིག་ང་ཚོ་གནོད་སྐྱེལ་ར་དེ་འདྲ་བྱས་སོང་ན་འདི་དཔེ་ཡང་ཏོག་ཙམ་ཅིག་གཟབ་གཟབ་བྱས་དེ་འདྲ་རབ་ཆགས་སོང་། འདིའི་སྒང་ལ་ cyber security མཁྱེན་གྱི་རེད། རྣམ་པ་ཚོ་ཁོང་ཚོ་རྒྱ་མི་གཞུང་གི་དང་མཉམ་སྒེར་གྱི་དེ་གཞུང་གི་ད་ཁོང་ཚོ་རོགས་བྱས་ནས་སྒེར་གྱི་ཇི་ལྟར་ཡོད་རེད། ཊོལ་དེ་ཚོ་དེ་ཚོས་ང་ཚོ་ད་ང་ཚོ་ཝེབ་སའིཊ་དང་དེ་ཚོ་གང་ཉོ་གནོད་སྐྱེལ་ཨ་ནི་ང་རང་ཚོའི་ security, cyber security compromise བྱས་ཏེ་ཏན་ཏན་ཉེན་ཁ་ཡོད་རེད། ལགས། ད་ལྟ་ང་ཚོ་ཚོགས་གཙོ་བསམ་འཕེལ་ལགས་གསུངས་པ་ལྟར་འདི་ཅིག་ཉེན་ཁ་འདྲ་བོ་འདི་ཏན་ཏན་ད་ང་ཚོ་མི་རེ་རེ་ལ་ཚོར་བ་མ་འདྲ་བ་མ་འདྲ་བ་བྱས། ང་ཚོ་གཞན་པ་རྒྱུན་ལས་ད་ལྟ་ང་ཚོ་གསུམ་བོད་རིགས་གསུམ་ང་ཚོ་གསུམ་ཙམ་མ་ཡིན་པ་གཞན་མི་ང་ཚོ་རྒྱུན་ལས་གཉིས་ཡོད་རེད། ཁོ་རང་ཚོ་ལྟ་བུ་ཡིན་ན་ད་ཅིག་ཕྱི་རྒྱལ་ཁག་ལ་ལུང་པ་ད་ཡིན་གཅིག་རྒྱ་ནག་འགྲོ་ཡ་ད་བསམ་འཕེལ་ལགས་གསུངས་པ་ནང་བཞིན་ང་ཚོ་སུ་གང་ལ་རྒྱ་ནག་འགྲོ་ཡ་གི་འཆར་གཞི་དང་རེ་བ་དེ་འདྲ་ད་བོད་དོན་ཞུ་གཏུག་ལ་མཉམ་ཞུགས་བྱས་ཚར་བ་སྐབས་དང་དེ་འདྲའི་གི་བསམ་བློ་དེ་ཚོ་རེ་བ་དེ་ཚོ་རྦད་དེ་བློས་བཏང་བྱས་ཅིག་སླེབས་རེད། ཡིན་ནའི་གཞན་ལུང་པ་ད་ཡོ་རོབ་ལ་ཡིན་པ་ཡིན་ན་རེད། གཞན་པ་ཨེ་ཤ་ཡ་ས་ཁུལ་ཁག་ལ་ཡིན་ན་ལུང་པ་ཁག་65ལྷག་ཙམ་ལ་རྒྱ་ནག་མཉམ་དུ་ extradition treaty ཡོད་པ་ཙང་ཡང་འགྲོ་ཡ་གི་ཞེད་སྣང་འདི་ཞེད་སྣང་ཅིག་བྱེད་ཀྱི་འདུག་ཨ་ནི་ད་འདི་གི་ཡང་འགྲོ་བ་ཡིན་ན་ཅིག་གྲུབ་འབྲས་ག་འདྲ་ཡོང་གི་རེད། ཉེན་ཁ་ག་རེ་ཡོད་རེད། འདི་གི་མིག་དཔེ་ལྟ་ས་དེ་མེད་འདུག་ག་ལ་ཡང་ཅིག་གྲ་སྒྲིག་བྱས་ཏེ་ང་ཚོ་ཁག་པོ་འདྲ་བོ་ཆགས་བསྡད་ཀྱི་འདུག་གང་ཟེར་བ་ན་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཚར་དང་པོ་འདྲ་བོ་ཆགས་བསྡད་ཀྱི་ཡོད་ར། དེ་ཡིན་འདུག་ག་ལ་ད་འདི་ང་ཚོ་ལ་ང་ཚོ་ཉམས་མྱོང་ག་རེ་བྱུང་བ་འདི་གཞན་ལ་ག་རེ་བྱུང་བ་འདི་ད་ལྟ་མིག་དཔེ་ལྟ་ས་མེད་འདུག་ག་ལ་དེ་ཁག་པོ་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི། གཞན་པ་ནང་ཡང་ད་ལྟ་ང་ཚོ་ཚོགས་གཙོ་བསམ་འཕེལ་ལགས་གསུངས་པ་ནང་བཞིན་གཅིག་རྒྱ་ནག་གཞུང་གི་སྲིད་ཇུས་ཕྱི་སྲིད་ལས་ཁུངས་ནས་འདུག་གསལ་བསྒྲགས་བྱེད་ཡོང་འདུག་ག་ལ། ཨ་ནི་འོག་ཏུ་ལས་ཀ་བྱེད་མཁན་ད་ལྟ་United Front Work གི་མི་ཡིན་པ་ཡིན་ན་རེད། ཁེ་ན་ཌ་ནང་དུ་ད་རྒྱ་རིགས་ཀྱི་མི་འབོར་ཧ་ཅང་ཤུགས་ཆེན་པོ་རེད། 5%་མི་ལི་ཡན་2། ད་ས་ཡ་2ལྷག་ཙམ་མི་རིགས་དེ་རྒྱ་མི་མི་རིགས་ཆགས་བསྡད་ཀྱི་ཡོད་རེད། དེ་ནས་མང་ཆེ་བ་འདྲ་བོ་ཅིག་དམངས་གཙོ་ལ་རྒྱབ་སྐྱོར་བྱེད་མཁན་ཁེ་ན་ཌ་གི་ཁྲིམས་དང་མཐུན་པའི་ལས་ཀ་བྱེད་མཁན་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་ཁག་འགའ་ཤས་ཅིག་ཨ་ནི་ཅིག་རྒྱ་ནག་གཞུང་ནས་སྙོབ་ཐུབ་ཡས་ཀྱི་ཨ་ནི་ཅིག་ཨིན་ཕུ་ལུ་ཨེན་སི་ཞུ་དོ་ལ་ཨིན་ཕུ་ལུ་ཨེན་སི་བྱེད་ཐུབ་ཡས་ཀྱི་མི་གི་ཡོད་མ་རེད། ཡོད་མ་སྲིད་ཡོད་མ་རེད། དེ་ཡིན་དུས་ཁོང་ཚོའི་ངོས་ནས་ཅིག་ང་ཚོ་ལ་ཡང་སྒྲུང་དེ་དང་གནོད་ཅིག་ཆུང་ཆུང་ཆེ་ཆུང་མ་སྤེལ་བའི་ཅིག་གནོད་སྐྱེལ་གྱི་འབད་བརྩོན་བྱེད་དེ་འདི་ཚོ་ང་ཚོ་ཞེད་སྣང་སྐྱེ་གི་འདུག་ནའང་། ལགས་སོ། དེ་ནས་ང་བསམ་འཕེལ་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནས་དུས་རྒྱུན་ནས་རྒྱལ་ཁབ་ཕན་ཚུན་བར་ལ་ཡ་སྲིད་དོན་ཉེས་ཆད་བཀལ་བ་ལབ་ཡ་དེ་ཡོང་བསྡད་ཀྱི་ཡོད་རེད་བ་ལགས། ད་མང་ཆེ་ཁོ་རང་ཚོ་སྲིད་དོན་ཉེས་ཆད་བཀལ་ས་དེ་ཆབ་སྲིད་མི་སྣ་རེད། ཡང་མིན་ན་ཚོང་ལས་ཁང་ཆེན་པོ་དེ་འདྲའི་ཕར་ཚུར་དཔལ་འབྱོར་གྱི་ཐོག་ནས་དེ་འདྲ་བྱེད་དུས། དེ་འདྲ་ཡོང་གི་ཡོད་རེད། ནས་མི་སྒེར་དང་ད་ཞུ་གཏུག་གི་ཚོགས་པ་དེ་འདྲ་ལ་བྱུང་བ་འདི་ད་སྲིད་དོན་ཉེས་ཆད་བཀལ་བ་དེ་འདྲ་ད་ལན་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། དེ་ནང་ནས་སྤྱིར་བཏང་ནས་ད་རྒྱལ་སྤྱི་ཁྱོན་ཡོངས་ལ་ཡང་ང་རང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་གིས་ད་རྣམ་པ་ཚོ་དང་གཅིག་པ་གཅིག་རྐྱང་གི་ཕྱག་ལས་གནང་གི་ཡོད་རེད་བ། ཡིན་ན་ཡང་ད་ལན་དེ་ལ་རྣམ་པ་ཚོ་རང་འདི་ནང་ལ་མིང་འདོན་བྱེད་དགོས་ཡ་གི་འདི་རྒྱུ་མཚན་ག་རེ་འདྲ་བོ་ཅིག་ལ་གཟིགས་ཀྱི་ཡོད་ན་ལགས། ད་འདི་ང་ཚོ་རྒྱུ་མཚན་དེ་ད་མང་པོ་ཅིག་ཡོད་རེད། ཁ་སང་ཁེ་ན་ཌ་དེ་རིང་ཁ་སང་ང་ཚོ་གཅིག་པོ་མ་རེད། ང་ཚོ་ད་ཨ་ནི་དུ་བ་ཝི་གར་དེ་ཚོ་བྱས། ཨ་ནི་ཧོང་ཀོང་དེ་འོ་ན་ན་ཚོ་གང་ག་ལས་ཀ་བྱས་ནས་འགྲོ། ད་ཡང་ངས་ཞུས་མི་ཤེས། འདི་ལོ་གཅིག་གི་སྐབས་འདི་ལས་ཀ་མ་རེད། ད་འདི་ང་ཚོ་ད་ཁེམ་པེན་བྱས། ཁོང་གཞུང་ཞབས་དེ་ཚོ་མཉམ་དུ་བྱས། ང་ཚོ་ད་ཨི་ཤུ་དེ་ཚོ་གང་ག་འདུག་འགྲེལ་བཤད་བསྡད་དུས། འདི་ག་ཚ་འདི་རི་ཛལ་འདི་ཨ་ནི་ཁེ་ན་ཌ་པོ་ལི་སི་ནང་ལ་ད་ཏེས་ཏེ་ཁོང་ཚོས་གཟིགས་འདུག་ཨང་། འདི་གང་ལ་དེ་རིང་གི་རྒྱ་མིའི་ང་ཚོ་ཊེ་རན་སི་ནེ་ཤ་ནལ་ཨི་ལེག་ཤན་ཨིན་ཊར་ཕི་རེན་སི་ཅིག་དང་སྐོར་ཁ་སང་ཧི་ཡ་རིང་འདི་འདྲ་ཅིག་དང་བྱུང་། ང་ཚོ་ད་ལྟ་དེ་ཤེས་རབ་ལགས་ཅིག་དང་ཕེབས་ཏེ་ཝིཊ་ནེ་སི་རེད། སུ་དེ་དེ་ཚོའི་དེ་ཡོད་དུས་ཨ་ནི་ཁོང་ཚོའི་ད་གུང་ཁྲན་པ་དང་སི་པི་སི་ཀོམ་མུ་ནིསི་པར་ཊི་ཨིན་ཊ་རེ་སི་ཀོ་ཨིན་ཊ་རེ་སི་དེ་ཚོ་ད་ཨེ་ཕེག་བྱས་ཙང་། I think ཁོང་ཚོ་ད་ང་ཚོ་སེང་ཤན་བྱས་ང་ཚོ་ད་ཚོགས་ཆུང་ཆུང་ཡིན་ནའི་ལས་ཀ་འདི་ལ་ཨ་ནི་ང་ཚོ་པར་ཊི་ནར་ཤིབ་དེ་འདྲ་བྱས་འདུག་འདི་ལྟ་དུས་འདིའི་ཐོག་ནས་I think ཁོང་ཚོ་ད་ད་རེས་ཁོང་ཚོ་ཅིག་དེ་ཞེད་སྣང་རུ་ཆུག་གི་འདུག་ཟེར་ན། ང་ཚོ་དེ་འདྲས་བྱས་ཨ་ནི་ཁྱད་མཚར་ཅིག་ལ་ག་རེ་ཟེར་དགོས་རེད་ཟེར་ན། དེ་བོད་རྒྱ་ནག་དང་བོད་ལ་ཡོད་པའི་ཁྱེད་རང་ཚོ་ཁང་པ་དང་དཔལ་འབྱོར་གང་ག་སྤོ་གི་ཟེར་བ་དང་། ངས་དེ་ཞུས་མིན་དེ་ཚགས་པར་ང་ཚོ་ལུང་པ་ལུང་པ་བསྐུར་ཚར་ནས་ཁང་པའི་ག་རེ་ཁང་པའི་སྐད་ཆ་བཤད་ན་འདི་ག་ས་it's strange ན་དེ་དེ་འདྲ་རུ་ཆགས་སོང་ལོ། ལགས་སོ། དེ་ནས་ཤེས་རབ་ལགས་ལ་ད་ལྟ་བསམ་འཕེལ་ལགས་ཀྱིས་གསུངས་པ་འདིའི་སྒང་ལ་སྣོན་པ་སྐྱོན་ཡོད་ན་གསུང་རོགས་གནང་ཞུ་གི་ཡིན། མཉམ་དུ་ང་དྲི་བ་རྗེས་མ་དེ་ཤེས་རབ་ལགས་ལ་མུ་མཐུད་ནས་ཕུལ་གི་ཡིན། ད་ལྟ་ཤེས་རབ་ལགས་ད་སྤྱིར་བཏང་ནས་འདི་སྔོན་ལ་ང་ཚོ་རླུང་འཕྲིན་ཁང་གིས་བཅར་འདྲི་ཞུ་བའི་སྐབས་སུ་ཤེས་རབ་ལགས་ཀྱིས་ད་ད་ལྟ་གི་གནད་དོན་ཚང་མའི་གི་ཁྲོད་ནས་ད་རྣམ་པ་ཚོས་ཀྱི་བོད་དོན་ལས་འགུལ་སྤེལ་ཕྱོགས་ལ་ཡང་ཁྱད་པར་གང་ཡང་འགྲོ་གི་མ་རེད། འདི་འདྲས་ཅིག་གསུངས་ཡོད་རེད། ད་སྤྱིར་བཏང་ནས་ད་ལྟ་གནས་ཚུལ་དེ་བྱུང་མ་ཐག་ལ་ཡ་ད་ད་ལྟ་ང་རང་ཚོ་ཁེ་ན་ཌ་གཞུང་རེད། གྲོས་ཚོགས་འཐུས་མི་རེད། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ད་ཐེ་ཝན་དང་ཡུ་གུར་དང་ད་ཧོང་ཀོང་དང་ཚང་མ་གིས་ཅིག་ཚུར་ལ་ཡ་གདུང་སེམས་མཉམ་སྐྱེད་དང་དེ་འདྲས་ཀྱི་ཅིག་ད་ལྟ་བརྡ་འཕྲིན་མང་པོ་ཅིག་སླེབས་པ་ད་ལྟ་སྤྱི་ཚོགས་དྲ་ལམ་སྒང་ལ་མཐོང་གི་འདུག་རེད་བ་ལ། འདི་ཞུ་དུས་སྒང་ལ་ད་རྣམ་པ་ཚོས་ཀྱི་ཡང་འདི་ལྟ་ཕྱོགས་གཞན་པ་ཅིག་ནས་ལྟ་བ་ན་སྤྱིར་བཏང་ནས་སྒེར་ལ་དཀའ་ངལ་འཕྲད་དང་ད་ཞེད་སྣང་སྐྱེ་དང་དེ་ཚོ་ཡོང་གི་རེད་དེ། ཡང་ཅིག་ལས་དོན་སྤེལ་ཡ་ལ་ཡ་འདི་གི་བཟང་ཕྱོགས་ཀྱི་ཐོག་ནས་ཅིག་ཟེར་ཡ་ཡོད་འགྲོ་ཅིག་མཐོང་གི་འདུག་བས་ལ། ལའང་ད་འདི་ཕྱོགས་གཉིས་ནས་འགྲོ་གི་འདུག་ལ། ཕྱོགས་གཅིག་དེ་ད་ལྟ་ཅིག་ད་ང་ཚོ་གི་ལས་འགུལ་སྤེལ་གི་སེམས་ཤུགས་དང་དེ་ཚོ་ལ་ད་ཡར་འཕར་ཡ་མ་གཏོགས་མར་ཅིག་ཆག་འགྲོ་ཡ་ཉུང་འགྲོ་ཡ་དེ་ཁོ་གོ་བ་གོ་བ་ཡིན་པ་ཡིན་ནའི་ཡང་ཅིག་ད་ལས་འགུལ་ག་རེ་སྤེལ་བ་ཡིན་ནའི་གི་ང་ཚོ་ལ་ཅིག་རོགས་པ་ཅིག་པར་ཊི་ནར་ཅིག་དགོས་ཀྱི་ཡོད་རེད་ལ། ཁོ་གཙུག་ལག་ཁང་ཡིན་པ་ཡིན་ན་རེད། ཨ་ནི་ཡང་ཅིག་ཐིང་ཊེང་ད་ལྟ་ཉམས་ཞིབ་པའི་ཚོགས་ཁང་ཚོགས་པ་དེ་འདྲ་ཡིན་པ་ཡིན་ན་རེད། དེ་ཚོ་ལ་ང་ཚོ་གི་དུས་རྟག་ཏུ་ད་འདས་པའི་ལོ་བཞི་ལྔ་ཙམ་པོ་ལ་ང་ཚོ་གི་ལས་འགུལ་མང་པོ་ཅིག་ཨ་ནི་ཡུ་ནི་ཝར་སི་ཊི་དང་ད་ནང་བཞིན་གྱི་ད་ལྟ་ཉམས་ཞིབ་ཚོགས་པ་དེ་འདྲ་ལ་ང་ཚོ་གི་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། ད་རྒྱ་ནག་ངོས་ནས་འདི་འདྲ་ཉེས་ཆད་ཆེན་པོ་ཅིག་བཏང་ཡོང་དུས་ག་ལ་ཡང་མ་འོངས་པ་ལ་ཁོང་ཚོ་གིས་ང་ཚོ་མཉམ་དུ་ལས་འགུལ་སྤེལ་ལ་ཞེད་སྣང་བྱེད་མ་སྲིད་པ་རེད་དྲན་གྱི་མི་འདུག་ལ། དཔེ་གཅིག་བྱས་ན་ཁོང་ཚོ་གིས་གཟབ་གཟབ་བྱས་བྱས་ད་ང་ཚོས་ཡང་སེང་ཤན་པོ་ལ་ཚུད་འགྲོ་གི་རེད་ལ་ཅིག་སྤྱིར་བཏང་རྒྱ་མི་གིས་སེང་ཤན་བྱེད་དགོས་ཡ་ཉེས་ཆད་བཏང་དགོས་ཡ་དེ་ཁོ་ན་བརྡ་ལན་ཤུགས་ཆེན་པོ་ཅིག་འདུག་ཞུ་གཏུག་པའི་ཚོགས་པ་ཁག་གཅིག་པོ་མ་ཡིན་པ་བྱས་མང་པོ་ཅིག་ལ་ཁྱེད་རང་ཚོས་རྒྱ་ནག་ཁ་གཏད་ལས་འགུལ་སྤེལ་བ་ཡིན་ན་ང་ཚོས་ད་ཉེས་ཆད་བཏང་ཡ་ལ་ཐེ་ཚོམ་མེད་ད་དང་བརྡ་ལན་བཏང་ཡོང་དུས་ག་ལ་ཁོང་ཚོ་གིས་ཞེད་སྣང་ཏན་ཏན་བྱེད་ཀྱི་རེད་དྲན་གྱི་འདུག་ཡང་ཕྱོགས་གཞན་པ་ཅིག་བལྟ་ཡོང་དུས་ག་ལ་གཞུང་ཕྱོགས་བལྟ་ཡོང་དུས་ད་གྲོས་ཚོགས་ནས་ཡིན་ན་ཏན་ཏན་ཁོ་རང་ད་ ང་ཚོ་ཅིག་གོ་སྐབས་ཡིན་ནའི་མང་རུ་འགྲོ་གི་རེད་དྲན་གྱི་འདུག་ཅིག་ག་ན་གཞུང་ངོས་ནས་རྒྱ་ནག་ལ་སྲིད་ཇུས་དེ་ལ་ཅིག་ཉེས་ཆད་བཏང་ཡོང་དུས་ག་ལ་ཞེད་སྣང་བྱེད་གཟབ་གཟབ་བྱེད་རེད། དེ་འདྲའི་ཁོང་ཚོ་ངོས་ནས་བྱེད་ཀྱི་རེད་དྲན་གྱི་འདུག་ད་ཉེ་ཆར་ད་ལྟ་ཁེ་ན་ཌ་གི་ཕྱི་སྲིད་ལས་ཁུངས་ཀྱི་གསལ་བསྒྲགས་དེ་བལྟས་པ་ཡིན་ནའི་གི་རྒྱབ་སྐྱོར་ཚད་མཐོན་པོ་ཞེ་དྲག་གནང་སོང་། ཨ་ནི་ད་ག་ནང་བཞིན་ད་གིན་གོང་དུ་བསམ་འཕེལ་ལགས་གསུངས་པ་ནང་བཞིན་ང་ཚོའི་གི་དེ་ཁེ་ན་ཌ་བོད་དོན་གྲོས་ཚོགས་རྒྱབ་སྐྱོར་ཚོགས་པ། Parliamentary Friends of Tibet གི་ངོས་ནས་ཧང་སང་གི་ཤུགས་ཆེན་པོ་གི་རྒྱབ་སྐྱོར་གི་ཤོག་གུ་དེ་འདྲའི་ང་ཚོ་ཅིག་ཁ་ནོག་སི་ཊེ་ཊི་མེན་ཊི་བཏོན་གནང་སོང་། ད་ཕྱོགས་གཉིས་ཆར་འགྲོ་འདུག་བཀྲ་ཤིས་ལགས། དེའི་སྒང་ཤེས་རབ་ལགས་གསུངས་གཅིག་ཡ་གསུམ་པ་དེ་ག་རེ་ཆགས་སོང་ཟེར་ན། ད་ལྟ་བར་དུ་ད་བོད་པ་དེ་སྟོང་ཕྲག་14་དེ་འདྲའི་ཟེར་བ་དང་ང་ཚོ་ཨེ་པོ་རོག་སི་མེ་ཊི་ལི་ཡོད་རེད། དེ་མང་པོ་གཅིག་གིས་ང་ཚོས་ག་རེ་ལས་ཀ་བྱས་མེད་ཞེ་དྲག་མཁྱེན་གྱི་མ་རེད། མཁྱེན་གྱི་མི་འདུག་ད་འདུག་སེ་ད་thanks to Communist Party China ད་ང་ཚོས་ལས་ཀ་བྱས་པ་ང་ཚོ་ལོ་མང་པོ་དེ་ལས་ཀ་བྱེད་ཀྱི་བསྡད་པ་དེའི་ཐོག་ནས་ཁོང་ཚོ་ད་དེ་མཁྱེན་གྱི་ཡོད་ཙང་ད་གཅིག་བྱས་ན་ག་ལེ་ག་ལེ་ཨ་ནི་ང་ཚོ་འཛོམས་འཛོམས་ག་རེ་ཟེར་བ་ད་པར་ཊི་ནར་ཤིབ་རུ་ཕྱིན་གནང་ཨ་ནི་ང་ཚོ་མཉམ་དུ་ད་དུང་ལས་ཀ་དེ་ལས་ཤུགས་ཆེ་བྱས་ཨ་ནི་དེ་རེ་བ་ཡོད། ད་དེ་ཡག་པོ་ཅིག་བྱུང་སོང་ད་རེད། དེ་འདྲས་ད་སྡུག་པོ་དེ་ང་ཚོ་པ་རའི་ཝེ་ཊི་ལི་དང་པར་སོ་ནལ་ལི་ཨིམ་པེག་ཡོད་ནས་ང་རང་ང་ཚོ་ལས་ཀའི་ཐོག་ནས་དེ་ང་ཚོ་སེམས་ཤུགས་ཞེ་དྲག་ད་དེ་ཡག་པོ། ལགས་སོ། ལགས་སོ། ཨ་ནི་འདི་ནས་ཤེས་རབ་ལགས་འདི་ཅིག་བཀའ་འདྲི་ཞུ་བསམ་སོང་། སྤྱིར་བཏང་ནས་རྒྱལ་ཁབ་ཕན་ཚུན་ལ་ཡ་ད་ལྟ་སྲིད་དོན་ཉེས་ཆད་བཀལ་གྱི་འགྲོ་ལུགས་འདི་ད་ད་ལྟ་ཁེ་ན་ཌ་གཅིག་པུ་མ་རེད། ཨ་རི་རེད། ཡུ་རོབ་རེད། འདི་གའི་བར་ལ་ཡ་ད་འདས་པའི་ལོ་ཁ་ཤས་ཤིག་ནང་ལ་མང་པོ་བྱུང་སོང་བ། ད་ད་ལྟ་ཉེ་ཆར་འདྲ་བོ་ཆ་བཞག་ན་ཁེ་ན་ཌ་གི་ཕྱི་ཟླ་12་ཀྱི་ཚེས་10་ཉིན་མོ་དེ་ལ་ད་ད་ལྟ་ཁྲེན་ཆོན་གོ་དང་ད་ལྟ་ཁོ་རང་ཚོ་ད་རྒྱ་ནག་གི་དཔོན་རིགས་བརྒྱད་ལ་ཡ་ཕར་སྲིད་དོན་ཉེས་ཆད་བཀལ་བ་འདི་གི་ངོས་ལེན་ལྟ་བུ་འདྲ་བོ་བྱས་ནས་ནང་དང་རྣམ་པ་ཚོ་ལ་ཡ་སྲིད་དོན་ཉེས་ཆད་བཀལ་བ་དེ་འདྲ་འདྲ་བོ་ཅིག་ང་ཚོ་ལྟར་ན་འདུག་སེ་འདྲ་བོ་ཞིག་མཐོང་གི་འདུག་སྤྱིར་བཏང་ནས་སྲིད་དོན་ཉེས་ཆད་བཀལ་གྱི་ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་ད་འགྲོ་ལུགས་ཅིག་ཡོད་རེད་བ། དེ་གི་དངོས་གནས་དོན་དག་ལ་ཡ་ཅིག་གི་ཕན་ཐོགས་ཐོབ་པ་དང་ད་རྒྱལ་ཁབ་ཁོ་རང་ཚོ་ལ་ཡ་ཁེ་ཕན་འདྲ་བོ་ཅིག་ད་འདི་ནང་ལ་ཁེ་རག་པ་འདྲ་བོ་ཟེར་གྱི་ཡོད་ན་ལ། ད་ཁོ་རང་ཚོ་གི་ཉེས་པ་བཏང་ད་ཅིག་ལས་ཀ་བྱས་པ་ནང་བཞིན་གྱི་འདི་ལ་གྲུབ་འབྲས་ཅིག་ད་དགོས་ཀྱི་རེད་བ་ལ། ལགས། ད་འདི་བཀྲ་ཤིས་ལགས་ཀྱིས་གོང་དུ་གསུངས་པ་ལྟར་ད་ལྟ་འདི་ཉེས་ཆད་དེ་ད་མང་ཆེ་བ་འདྲ་བོ་ཅིག་གཞུང་གི་ལས་བྱེད་དང་ཨ་ནི་ད་ག་ནང་བཞིན་གྱི་ཚོང་ཆེན་པོ་ཁག་གི་ད་ཚོང་པ་དང་ཨ་ནི་ཅིག་ཁྲིམས་འགལ་ལས་ཀ་བྱེད་མཁན་དང་དེ་འདྲ་ལ་ཅིག་བེད་སྤྱོད་བྱེད་ཀྱི་ལག་ཆ་ཆགས་བསྡད་ཡོད་རེད། ད་གཞུང་གི་ལས་བྱེད་དང་ཚོང་དང་དེ་འདྲའི་སྒང་ལ་དེ་ཅིག་ཉེས་ཆད་བཏང་ཡོང་དུས་སྒང་ལ་ཨ་ནི་ཅིག་སེང་ཤན་དེ་དང་པོ་དངོས་ནས་ད་ཌི་ཛའིན་བྱེད་དུས་སྒང་ལ་དང་བཟོ་ཡོང་དུས་སྒང་ལ་ཅིག་སོ་སོས་ཀྱི་ཅིག་བེད་སྤྱོད་ག་བ་བྱེད་དགོས་དང་དེ་ལ་གཞི་བཟུང་གི་བཟོ་ཡོང་དུས་སྒང་ལ་ཏན་ཏན་གྲུབ་འབྲས་དེ་ཐོན་དགོས་པ་རེད་དྲན་གྱི་འདུག་ད་དེ་སེང་ཤན་ནང་ནས་ཅིག་ད་ལྟ་འཛམ་གླིང་ལ་སྙན་གྲགས་ཡོད་པའི་སེང་ཤན་ཆེ་ཤོས་ཅིག་ད་ལྟ་Magnitsky Act སེང་ཤན་མིན་ཅིག་ད་འདི་གི་སེང་ཤན་བྱེད་ཡོང་དུས་སྒང་ལ་ཨ་ནི་ཅིག་ཕར་ཕྱོགས་ལུང་པ་འདི་གི་གཞུང་གི་ལས་བྱེད་ཡིན་པ་ཡིན་ན་རེད། ཚོང་པ་ཡིན་པ་ཡིན་ན་རེད། ཨ་ནི་ཁོ་རང་ཚོ་ངོས་ནས་ཅིག་ཚོང་འབྲེལ་ཐོག་ནས་ཅིག་ཡར་མར་འགྲོ་ཡ་དང་གཞུང་ཐོག་ནས་ད་གཞུང་གི་ལས་བྱེད་ཡིན་ན་ཡར་མར་འཛམ་གླིང་གི་ས་ཆ་མ་འདྲ་ཅིག་འགྲོ་དགོས་ཀྱི་ཡོད་རེད། ཚོང་པ་ཡིན་ན་ཚོང་རྒྱག་ས་ཆ་མང་པོ་ཅིག་འགྲོ་དགོས་ཀྱི་ཡོད་རེད། ཨ་ནི་དེའི་རྐྱེན་གྱིས་ཅིག་སེང་ཤན་གྱི་ནུས་པ་ཤུགས་ཆེན་པོ་ཅིག་ཐོན་དགོས། ད་དཔེ་མིག་དཔེ་ཡག་ཤོས་ཅིག་འདི་རེད་དྲན་གྱི་འདུག་ད་ལྟ་ང་ཚོ་ཁེ་ན་ཌ་གི་སྔོན་མ་2029་ལ་དགོངས་དག་2019་ལ་མེང་ཝང་ཛུ་རྒྱ་ནག་གི་ད་ལྟ་ཧྭ་ཝེ་གི་ཨ་ནི་ད་ལྟ་གང་ཞུ་དགོས་རེད། ད་ལས་བྱེད་མཐོ་བ་ད་ལྟ་CFO ད་ལྟ་Chief Financial Officer མེང་ཝང་ཛུ་འཇུས་གནང་རེད་བ་ལ། ད་འདི་འཇུས་གནང་ཡག་གི་རྒྱུ་མཚན་གཙོ་བོ་འདི་ཨ་ནི་ཨ་རི་གིས་ཨི་རན་ལ་ཕལ་ཆེར་ང་ནོར་མེད་པ་ཡིན་ན་ཨི་རན་ལ་སེང་ཤན་བྱས། ཨི་རན་ལ་སེང་ཤན་བྱས་ཡོང་ད་རྒྱལ་ཁབ་ཅིག་ཏུ་སེང་ཤན་བྱས་ཡོང་དུས་སྒང་ལ་ཧྭ་ཝེ་ངོས་ནས་མུ་མཐུད་ནས་ཨི་རན་ལ་འབྲེལ་བ་བཞག་ཡོང་དུས་སྒང་ལ་ཨ་ནི་ཁེ་ན་ཌ་དང་ཨ་རི་བར་ལ་འདུག་ད་ཆིངས་ཡིག་འདྲ་མི་འདྲ་ཡོད་རེད་བ་ལ། ཆིངས་ཡིག་འདི་ཨ་ནི་ཅིག་འདི་ལ་བརྩི་བཀུར་བྱས་བྱས་ཨ་ནི་ཁེ་ན་ཌ་ངོས་ནས་མེང་ཝང་ཛུ་ལ་འདུག་འཇུས། དེའི་རྐྱེན་གྱིས་ཨ་ནི་རྒྱ་ནག་གི་ཁེ་ན་ཌའི་མི་སེར་གཉིས་མའི་ཀལ་ཀོབ་རིག་དང་མའི་ཀལ་སྤེ་ཝར་འཇུས། ཕྱིས་སུ་ད་ལུང་པ་གཉིས་ཀྱི་འབྲེལ་བ་ཧ་ཅང་རྦད་དེ་ཁོ་རང་སྐྱོ་རུ་ཕྱིན། རྙོག་དྲ་ཁག་མང་པོ་ཞེ་དྲག་བྱུང་། ཁེ་ན་ཌ་དུ་ཡིན་ན་ད་འདས་པའི་2019་ནས་བཟུང་ད་བར་དུ་ད་འདི་སྒང་ལ་བགྲོ་གླེང་དང་ཉམས་ཞིབ་དང་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད། དེ་འདུག་གི་སེང་ཤན་གྱི་ནུས་པ་དང་ཤུགས་རྐྱེན་དེ་ཧ་ཅང་ཆེན་པོ་རེད་དྲན་གྱི་འདུག་ ལགས་སོ། ལགས་སོ། དེ་ནས་རྣམ་པ་གཉིས་སུ་བཀའ་ལན་བསྐྱོན་པ་ཡིན་ནའི་ཁྱད་པར་མི་འདུག་ངའི་དྲི་བ་རྗེས་མ་དེ་འདི་ཡིན། ད་ད་ལྟ་ཉེ་ཆར་ད་ལྟ་ཟླ་བ་ཁ་ཤས་སྔོན་ལ་ད་ལྟ་གྲོས་ཚོགས་ཀྱི་ད་རྒྱ་ནག་འབྲེལ་ལམ་ཚོགས་ཆུང་གིས་ཁོ་རང་ཚོ་སྙན་ཐོ་ཅིག་བཏོན་པའི་ནང་ལོགས་ལ་ད་ཁེ་ན་ཌ་གཞུང་ལ་ཡང་རྒྱབ་གཉེར་དོན་ཚན་ད་ལྟ་34ཅིག་གནང་ཡོད་རེད། འདི་ནང་ལོགས་ལ་ཡང་ད་བོད་མི་ཚོ་ལ་ཡང་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པ་འདི་ལ་བརྩི་བཀུར་ཞུ་དགོས་ཡ་གཅིག་རེད། ཨ་ནི་རྒྱ་ནག་གིས་བོད་རྒྱ་སྒྱུར་གྱི་སྲིད་བྱུས་འདི་གའི་མཚམས་འཇོག་དགོས་པ་འདི་འདྲ་གི་ཁོ་རང་ཚོ་དགོས་འདུན་འདི་བཏོན་གནང་ཡོད་རེད། ད་ག་ནང་བཞིན་འདིའི་སྤྱི་ཟླ་6པའི་ནང་ལོགས་ལ་ཡ་ད་ཁེ་ན་ཌའི་གྲོས་ཚོགས་ནང་ལོགས་ལ་ད་བོད་མི་ལ་ཡ་ཅིག་སོ་སོའི་གི་རང་དབང་འཐབ་རྩོད་ཀྱི་ཐོབ་ཐང་ཡོད་པ་དང་། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ལ་རྒྱ་ནག་གིས་ཐེ་བྱུས་བྱེད་ཆོག་གི་མེད་པ་གནད་དོན་འདི་འདྲའི་ཐོག་ནས་སྤྱི་མོས་ཀྱི་གྲོས་ཆོད་འདུག་གཏན་འབེབས་གནང་པ་བྱུང་ཡོད་རེད། ད་ག་ནང་བཞིན་ཡང་ད་ཟླ་བ་འདིའི་ནང་ལོགས་ལ་ཡ་ད་ལྟ་ད་ཁེ་ན་ཌ་གྲོས་ཚོགས་ནང་ལོགས་ལ་ལས་རིམ་ཚོགས་པའི་ཐོག་ལ་ད་རྒྱ་ནག་འདི་foreign interference ལབ་ནས་ད་ཁེ་ན་ཌ་ནང་ལོགས་ལ་ཡ་ད་ཅིག་ཕྱི་ཕྱོགས་ཀྱི་ཐེ་བྱུས་མང་པོ་ཅིག་བྱེད་ཀྱི་ཡོད་པའི་གི་གནས་ཚུལ་ཐོན་ཡོད་རེད། ད་ཧ་ད་སྲིད་དོན་ཉེས་ཆད་བཀལ་བའི་ནང་ལོགས་ལ་རྣམ་པ་ཚོས་ཀྱི་མིང་ཡོང་སྟངས་དེ་ལ་འདུག་བལྟས་པ་ཡིན་ན་གནད་དོན་འདི་གའི་ཚང་མ་ནང་དོན་ད་གྲོས་ཚོགས་དང་འདི་གའི་ནང་ལོགས་ནས་གཞུང་དང་འདི་གའི་གི་ཐོག་ལ་ཅིག་གནད་དོན་མང་པོ་ཅིག་བྱུང་ཡོད་པའི་ནང་ལོགས་ལ་ད་ལྟ་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་ད་ཅིག་ཆ་ཤས་འདྲ་བོ་ཤུགས་ཆེན་པོ་ཅིག་བླངས་ཡོད་ས་རེད་བ་ལ། ད་ལྟ་ཁྱེད་གསུངས་པ་ནང་བཞིན། ད་འདི་བ་ལ་གྲོས་འཆར་ད་ལྟ་རང་ཐག་རང་གཅོད་ཀྱི་གྲོས་འཆར་ཡིན་པ་ཡིན་ན་རེད། ད་འདི་བ་ལ་ཅིག་རྒྱབ་སྐྱོར་གྱི་གནས་ཚད་ཨ་ནི་གྲོས་འཆར་གྱི་ཚིག་འདི་ཚོ་ཚད་མཐོན་པོ་ཞེ་དྲག་རེད་དྲན་གྱི་འདུག་འདི་བ་ལ་བོད་པ་དང་བོད་རིགས་ལ་མི་རིགས་དང་རྒྱལ་ཁབ་ཀྱི་མཐོང་སྤྲད། ད་ག་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་ལ་རྒྱ་ནག་ངོས་ནས་ཐེ་གཏོགས་ཇུས་གཏོགས་བྱེད་ཆོག་གི་མེད་ལབ་བྱས། དེ་འདྲས་ཀྱི་གྲོས་འཆར་ད་ཁེ་ན་ཌའི་ལོ་རྒྱུས་ལ་གྲོས་ཚོགས་ངོས་ནས་ཨ་ནི་གྲོས་ཚོགས་འཐུས་མི་324ཆ་ཚང་གི་རྒྱབ་སྐྱོར་བླུགས་བྱས་གཏན་འབེབས་བྱེད་ཐུབ་པ་རེད། ད་ནང་བཞིན་ད་ལྟ་ད་རྒྱ་ནག་ངོས་ནས་ཁེ་ན་ཌ་ནང་དུ་ཨ་ནི་ཅིག་ཇུས་གཏོགས་ཀྱི་ལས་ཀ་ད་དབྱིན་སྐད་ཞུ་ན་foreign interference དང་ཨ་ནི་ད་ནང་བཞིན་གཙོ་ཆེ་བ་ད་ལྟ་transnational repression འདིའི་སྒང་ལ་ཨ་ནི་ཅིག་ལས་འགུལ་རྒྱ་ཆེན་པོ་ཞེ་དྲག་ད་ལོ་གཅིག་ལྷག་ཙམ་འགྲོ་རེད། འདི་བ་ལ་མཉམ་ཞུགས་བྱེད་མཁན་ནང་ནས་ད་ཚོགས་པ་གཙོ་བོ་འདྲ་བོ་ཅིག་ང་ཚོ་ད་ལྟ་CTC དང་ཨ་ནི་Uyghur Rights Advocacy Project ད་ང་གཉིས་ཚོགས་པ་གཉིས་འདི་གལ་ཆེ་ཤོས་ཆགས་བསྡད་ཡོད་རེད། རྒྱ་ནག་གིས་ད་ག་རང་ཚོགས་པ་གཉིས་འདི་བརྒྱུད་བྱས་ཉེས་པ་བཏང་ཡོད་རེད། འདིའི་ཚོགས་པ་གཉིས་དང་ཨ་ནི་ཧོང་ཀོང་དང་ཨ་ནི་སྐབས་རེ་ད་ལྟ་ཧྥ་ལུན་གོང་ཚོགས་པ་དང་ཨ་ནི་ད་ནང་བཞིན་རྒྱ་ནག་ལ་ཡང་དམངས་གཙོ་གི་འཐབ་རྩོད་བྱེད་མཁན་རྒྱ་ནག་རང་གི་ཚོགས་པ་ཁག་ཁ་ཤས་ཀྱིས་ང་ཚོ་ཚང་མས་མཉམ་རུབ་བྱས་བྱས་ཅིག་མཉམ་ལས་ཀྱི་ལས་འགུལ་མང་པོ་ཅིག་སྤེལ། ཨ་ནི་མཐའ་མ་དེ་ལ་ཨ་ནི་གྲོས་ཚོགས་གོང་མ་འོག་མ་ཨ་ནི་མཐའ་མ་དེ་ཨ་ནི་ཁེ་ན་ཌ་གི་Governor ད་ཅིག་དེ་ལ་Parliamentary System ཡིན་དུས་ག་ལ་ཨ་ནི་Governor གི་མཚན་རྟགས་བསྐྱོན་བྱས་མཐའ་མ་དེ་ཨ་ནི་ཁྲིམས་འཆར་Bill C-70ལབ་ཅིག་འདུག་གཏན་འབེབས་བྱུང་། ད་འདི་ཚང་མ་གི་གནོན་ཤུགས་ཅིག་རྒྱ་ནག་ལ་ཤུགས་ཆེན་པོ་ཞེ་དྲག་ཅིག་སྤྲད་པའི་གི་གཙང་མ་གཙང་རྐྱང་རེད་ཤག་ལགས། དེ་policy leader དེ་ཚོ་ཁོ་རང་ཚོ་བསམ་བློ་བཏང་ན་ད་བོད་སྐོར་འདི་ཏོག་ཙམ་ཅིག་ག་རེ་ཟ། ཁོ་རང་ཚོས་ད་role ཡོད་ཙང་འདིའི་ཐོག་ནས་ཨ་ནི་ཁོ་ཚོས་ང་ཚོ་འདུག sanction བྱས་འདི་ཡིན་འདི་ག་རེ་ཟ། གཞན་པ་འདི་ཨ་ནི་ཤེས་རབ་པ་གསུངས་ནང་བཞིན་ད་ལྟ་སྐུ་མདུན་གྱི་འདི་reincarnation issue འདི་རྒྱ་མིས་དཔེ་གལ་ཆེན་པོ་བརྩི་གི་ཡོད་རེད་ད། འདི་ང་ཚོ་དེ་ཤུགས་ཆེན་པོ་དེ་ཤུགས་ཆེན་པོ་ཟེར་ན་ང་ཚོ་དེ་ལས་ཀ་འདི་effective བྱེད་དུས་ཁོ་ཚོ་འདི་ང་ཚོ་ད་ག་རེ་ཟེར་རེད། ང་ཚོ་ཏོག་ཙམ་ཅིག་ད་མར་བཅག་ཡག་ཅིག་ང་ཚོའི་འདི་ཐབས་ཤེས་བྱས་ནས་ད་འདི་རེད་དེ་ཁོ་རང་ཚོ་རྒྱ་མིའི་ད་ལྟ་གུང་ཁྲན་པར་ཊི་ག་རེ་ཤེས་ཀྱི་ཡོད་མ་རེད་ཟེར་ན་democratic norms, democratic process མ་ཤེས་ཙང་ཁོ་ཚོས་བསམ་ན་ང་ཚོ་ད་འདི་sanction བྱས་ན་ང་ཚོ་གང་collapse བྱེད་རེད། But actually ཁོ་ཚོས་ང་ཚོ་རོགས་བྱེད་ཏོག་ཙམ་དངོས་གནས་sanction འདི་ང་ཚོ་they strengthen us. ང་རང་ཚོའི་result ནས་རེད། ང་ཚོའི་partner result ནས་ཨ་ནི་ང་ཚོ་གཞུང་ལས་ད་ང་ཚོ་སྐད་ཆ་བཤད་བྱེད་དུས་ཨ་ནི་it's ང་ཚོ་འདི་it's a different terrain now. So ཞི་ཅིན་ཕིང་གིས་ད་ང་ཚོ་ག་ས་Christmas gift ཆུང་ཆུང་ཅིག་གནང་བའི་བཟོ་ཞིག་ཆགས་སོང་ལགས་སོ། ལགས་སོ། ལགས་སོ། དེ་ནས་བསམ་འཕེལ་ལགས་ལ་འདི་བཀའ་འདྲི་ཞུ་དགོས་བསམ་སོང་། སྤྱིར་བཏང་ནས་ད་ལྟའི་ཆ་ལ་ཁེ་ན་ཌའི་གཞུང་དང་གྲོས་ཚོགས་ཀྱི་ནང་ལོགས་ལ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་འདི་ག་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་ན། ཨ་ནི་ད་ལྟ་ཡོད་བཞིན་པ་འདི་ད་ནུས་པ་ལྡན་པ་བཟོ་ཡ་དང་ཤུགས་ཆེ་རུ་བཏང་ཡ་ལ་ཡ་ང་རང་ཚོ་བོད་མིའི་ངོས་ནས་ག་རེ་གནང་དགོས་ཀྱི་རེད་དགོངས་ཀྱི་འདུག་ལགས། ད་བོད་པའི་ད་ཤུགས་ཆེན་པོ་སྤྲོད་ང་ཚོ་ལས་ཀ་མཉམ་དུ་བྱས། Number one ང་ཚོ་same messages ང་རང་ཚོ་ད་བོད་པ་མང་པོ་ཡོད་ནའི་དེ་ཁེ་ན་ཌ། You know གཞུང་དེ་policy advocacy རུ་བྱེད་དུས་message དེ་ཏོག་ཙམ་message discipline དགོས་འདུག་ཏོག་ཙམ། དེ་དཔེ་གལ་ཆེན་པོ་རེད་ཤག་གཉིས་པ་དེ་གསུམ་བཅུ་དུས་ཆེན་གཅིག་པོ་ཐོན་ནས་ཨ་ནི་སྐད་རྒྱབ་པ་ཕྱིན་ན་འདི་ཡག་པོ་རེད་དེ་འདི་གཅིག་པོ་ཡོང་མ་རེད། ལས་ཀ་འདི་ཉིན་ལྟར་རེ་ཕ་གིའི་ཤེས་རབ་ལགས་ཅིག་དང་དེ་ཨ་ནི་གཞུང་ཞབས་དེ་ནས་རེད། ཨ་ནི་parliamentarian interaction ཞིག་ད་སྐོར་ཉི་མ་གཅིག་ཡོང་ཨེ་སྐབས་ཆ་ཆོས་ཨ་ནི་འགྲོ་ཡ་གི་ལས་ཀ་མ་རེད། དེ་བྱེད་དུས་ང་ཚོ་ག་ས་support དེ་long term support བྱུང་འདི་ཐོག་ནས་ད་ལྟ་བར་དུ་ང་ཚོ་བྱས་བསྡད་ཡོད། ལས་ཀ་བྱེད་ནས་དེ་མང་ཆེ་ང་ཚོ་ད་ཤེས་རབ་ལགས་ང་ཚོ་ད་volunteer རང་རེད། ད་ལྟ་ད་འདི་བྱེད་དུས་འདི་གནས་ཚུལ་བཤད་ཨ་ནི། གསུམ་པ་དེ་རེད། ད་ད་ག་རང་རེད། Collaboration, cooperation, partnership ལ་དེ་དཔེ་གལ་ཆེན་པོ་མཐོང་གི་ངས། ང་ཚོ་བོད་པ་སྟོང་ཕྲག་14ཡོད་ནས་15ཡོད་ནས་ཨ་རི་ལ་45ཡོད་ནས་དངོས་གནས་ཟེར་དུས་མི་འབོར་དེ་བྱེད་དུས་ཆུང་ཆུང་རེད། འདི་ཁེ་ན་ཌ་གཅིག་པོ་ལ་ཨ་ནི་རྒྱ་མི་almost 1 million ལ་ཨ་ནི་རྒྱ་གར་ནས་1 million སོ་དེ་འདྲས་བྱེད་དུས་ང་ཚོ་group གང་ག་ན་ཆུང་ཆུང་རེད། དེ་ང་ཚོ་ད་ཟེར་གི་འདུག་ཨིན་ཇི་ནང་we punch above our weight ཆུང་ཆུང་ཡིན་ནའི་སོ་འདི་གལ་ཆེན་ཞེ་དྲག་འདུག་འགྲོ་ལོས། ལགས། བསམ་འཕེལ་ལགས་གསུངས་ནང་བཞིན་རེད། ད་ང་ཚོ་ཅིག་ཚོགས་པ་ཆུང་ཆུང་བྱས། ཡིན་ནའི་དཔེ་ཉམས་མྱོང་ཆེན་པོ་ཞེ་དྲག་ད་ཚོགས་པའི་གི་ཅིག་ད་བསམ་འཕེལ་ལགས་འདྲ་བོ་ཡིན་པ་ཡིན་ན་དངོས་གནས་ཧང་སང་གི་ཉམས་མྱོང་ཆེ་འགྲོ། ད་ང་རང་ཧ་གོ་བ་ལ་དེ་འདྲའི་མཉམ་འབྲེལ་རྒྱལ་ཚོགས་ཁེ་ན་ཌ་གཞུང་ཨ་ནི་དེ་གི་སྲིད་ཇུས་ལ་ཨ་ནི་ཅིག་ཕྱག་ལས་གནང་བསྡད་མཁན་གྱི་ཞེ་དྲག་ཞེ་དྲག་ང་ངོ་ཤེས་པ་བསམ་འཕེལ་ལགས་མ་གཏོགས་འདི་འདྲའི་ངས་ཞེ་དྲག་དམིགས་བསལ་གྱི་བོད་རིགས་འདི་འདྲའི་ཅིག་ཉམས་མྱོང་ཚད་མཐོན་པོ་བྱས་ཡོད་ཞེ་དྲག་ཁག་པོ་རེད་དྲན་གྱི་འདུག་ཨ་ནི་ད་ག་ནང་བཞིན་གྱི་ཅིག་ཁེ་རོལ་བསམ་གྲུབ་ཡིན་ན་ཐུབ་བསྟན་བསམ་གྲུབ་ལགས་ཡིན་པ་ན་ཧང་སང་གི་ཉམས་མྱོང་ཆེན་པོ་ཨ་ནི་ལོ་མང་པོ་ཞེ་དྲག་གི་ལོ་ལས་ཀ་བྱེད་བསྡད་མཁན་ཅིག་དེ་འདྲ་ཡིན་དུས་ཀ་ང་ཚོ་ཚོགས་པ་ཆུང་ཆུང་ཡིན་ནའི་ཡང་མི་ཉུང་ཉུང་འདི་གི་ཉམས་མྱོང་དེ་ཧང་སང་ཡིན་དུས་ཀ་ལ་ཅིག་ལས་ཀ་བྱེད་ཡས་ལ་དམིགས་བསལ་གྱི་དཀའ་ངལ་འདི་འདྲ་ད་བར་དུ་འདི་འདྲ་གང་ཡང་འཕྲད་མ་སོང་། ད་ཁོ་དཔལ་འབྱོར་གྱི་དཀའ་ངལ་འདི་ཁོ་ད་རྟག་པར་ཞིག་ཡོད་དང་ཡོད་བཞིན་པ་ཆགས་དགོས་རེད། མ་འོངས་པ་ལ་ཡིན་ན་ཆགས་བསྡད་ཡོད་རེད། ད་ཚོགས་པའི་བོད་པའི་ཞུ་གཏུག་པ་གི་དཀའ་ངལ་འདི་ད་ང་ཚོ་འདི་མང་ཆེ་བ་འདྲ་བོ་ཅིག་གཞུང་འབྲེལ་དང་ཚོགས་པ་ཁག་གི་funding འདི་འདྲ་གང་ཡང་ཡོད་མ་རེད། ད་མི་retire འགའ་ཤས་Quebec ས་གནས་དང་British Columbia ཁ་ཤས་ནས་retire འགའ་ཤས་ཀྱིས་ཅིག་ལོ་ལ་སྒོར་མོ་50་60ཞལ་འདེབས་རྒྱག་བྱས་ཨ་ནི་དེ་འདྲས་ཀྱི་ད་བར་དུ་དེ་འདྲས་དེ་འདྲས་བཞིན་ལོ་38གནས་བསྡད་པའི་ཚོགས་པ་ཆགས་བསྡད་ཡོད་རེད། དེ་ཡིན་དུས་ཀ་ལ་མ་འོངས་པ་ཡིན་པ་ཡིན་ནའི་ང་ཚོས་ཀྱི་ད་ག་རང་ལ་ཆ་བཞག་བྱས་ཨ་ནི་ཅིག་ད་ཚོགས་པ་དང་གཞུང་ངོས་ནས་རྒྱབ་སྐྱོར་འབྱོར་བ་ཡིན་ན་ད་ང་ཚོ་ཡིན་དང་ཡིན་དགའ་བསུའི་ཐོག་ནས་དེ་ཁོ་མ་འབྱོར་བ་ཡིན་ནའི་གི་ད་འདི་འདྲས་འདི་འདྲས་བྱས་བྱས་ལས་འགུལ་སེམས་ཤུགས་མ་ཆག་བྱས་ཨ་ནི་དམིགས་བསལ་གྱི་ལམ་སྟོན་པ་ཨ་ནི་རྒྱབ་སྐྱོར་བྱེད་མཁན་དང་ང་ཚོ་མི་ཉུང་ཉུང་ཡོད་པ་ཡིན་ནའི་གི་ཅིག་སེམས་ཤུགས་ཕུལ་མཉམ་རུབ་བྱས་བྱས་ལས་ཀ་བྱེད་ཡོང་དུས་ག་ལ་ཨ་ནི་ནུས་པ་ཐོན་ཡོང་གི་འདུག་ད་ནང་བཞིན་ད་དེ་བོ་ལ་བོད་པ་ཙམ་མ་ཡིན་པའི་ཡང་ང་ཚོ་གི་ད་ལྟ་གོང་དུ་ཞུས་པ་ནང་བཞིན་རྒྱ་ནག་འབྲེལ་བའི་ཚོགས་པ་ཁག་ཁ་ཤས་ང་ཚོ་འདུག་ནུས་པ་མཉམ་སྤུངས་བྱེད་དུས་ག་ལ་ནུས་པ་ཉུང་ཉུང་བྱུང་བ་ཡིན་ན་རྒྱ་ནག་ལྟ་བུ་གི་ལུང་པ་ད་འཛམ་གླིང་ནས་ཤུགས་ཆེ་ཤོས་གཉིས་པ་འདྲ་བོ་ཆགས་འདུག་འདི་འདྲ་ལ་ང་ཚོ་གི་ཅིག་གུ་ཅག་རྒྱག་ཐུབ་ཡས་ཀྱི་ནུས་པ་ཐོན་ཡོང་དུས་ག་ལ་ཏན་ཏན་ཁོ་དཔལ་འབྱོར་དང་སོ་སོའི་གི་མི་མང་ལོས་ལ་མ་དཔག་པའི་གི་ནུས་པ་ཐོན་ཡོང་གི་འདུག་ཞུ་ཡ་ཡིན་ཐ་མ་འདི་ལ། ལགས་སོ། དེ་ནས་ཤེས་རབ་ལགས་ལ་ངས་ད་རང་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ད་སྤྱིར་བཏང་ནས་ཆབ་སྲིད་ལས་འདི་ག་དུས་ནས་བརྟན་པོ་ཡོད་མ་རེད་བ་ལ། ད་ད་ལྟའི་ཆ་ལ་ད་ལྟ་ཁེ་ན་ཌ་གི་གཞུང་རེད། གྲོས་ཚོགས་ནང་ལོགས་ལ་ཅིག་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་མཐོང་ཡོང་གི་ཡོད་རེད་དེ། ཡང་འདི་མ་འོངས་པ་ད་འགྱུར་བ་ཐེབས་སྲིད་ཀྱི་མ་རེད། ད་ང་ཚོ་ཞུ་ཡས་མེད་དུས་སྒང་ལ་ད་འདིའི་ཆེད་དུ་ད་ཅིག་སྤྱིར་བཏང་ནས་ང་ཚོ་གྲ་སྒྲིག་འདྲ་བོ་ཅིག་ག་རེ་བྱེད་དགོས་ན། སྤྱིར་བཏང་ནས་ད་ལྟའི་ཆ་ལ་ཡ་བོད་དོན་རྒྱབ་སྐྱོར་གྱི་གནས་སྟངས་འདྲ་བོ་འདི་ག་འདྲ་འདྲ་བོ་ཅིག་ཡོད་པ་གཟིགས་ཀྱི་འདུག་ལ། ཁེ་ན་ཌ་ནང་ལོགས་ཆ་བཞག་ན། སྤྱིར་བཏང་ཆབ་སྲིད་ལ་དེ་འགྱུར་བ་རྟག་པར་དུས་རྟག་ཏུ་འགྲོ་བསྡད་ཀྱི་ཡོད་རེད། ཨ་ནི་གཞུང་ཟིན་ཡས་ཀྱི་ཚོགས་པ་སུ་ཕེབས་པ་ཡིན་ནའི་ངའི་སེམས་པ་ལ་ གལ་ཆེ་ཤོས་འདི་གཞུང་འདི་མི་མང་གིས་གདམ་དགོས་རེད། ཨ་ནི་མི་མང་གི་བསམ་བློ་འདི་མི་རེ་གཉིས་མ་རེད། མི་ས་ཡ་མང་པོ་གི་བསམ་བློ་འགྱུར་བ་གཏང་དགོས་འདུག་ག་ལ། ཁོ་ལམ་སང་གི་འགྱུར་བ་འགྲོ་ཡ་ཁག་པོ་རེད་དྲན་གྱི་འདུག་དེ་ཡིན་དུས་མི་མང་ཁེ་ན་ཌའི་མི་མང་མང་ཆེ་བ་གི་བསམ་བློ་འགྱུར་བ་ཤུགས་ཆེ་ཤོས་འདི་2019། ད་གོང་དུ་ཞུས་པ་ནང་བཞིན་ཁེ་ན་ཌི་གི་མི་གཉིས་ཨ་ནི་ཅིག་མའི་ཀལ་ཀོབ་རིག་དང་མའི་ཀལ་སྤེ་ཝར་ད་ནོར་འཁྲུལ་མེད་པའི་ཐོག་ནས་རྒྱ་ནག་གིས་ལོ་2 ལྷག་ཙམ་ཅིག་བཙོན་ཁང་དང་ཨ་མ་ཐུག་ས་མེད། ལོ་ཡར་ཐུག་ས་མེད། འདི་འདྲའི་ལྟ་བུ་འཇུས་བཞག་འདུག་ག་ལ། ཨ་ནི་མི་མང་མང་པོ་ཅིག་གིས་རྒྱ་ནག་ལ་ལྟ་སྟངས་འགྱུར་བ་ཤུགས་ཆེན་པོ་ཕྱིན། ཁོ་རང་ཚོ་གི་མི་མང་གི་པར་སེབ་ཤན་ཞུ་ར་ད་འདི་འགྱུར་བ་ཕྱིན་ཡོང་འདུག་ག་ལ། གཞུང་གི་རང་བཞིན་གྱི་མི་མང་གི་བསམ་བློ་དེ་ལ་བརྩི་བཀུར་བྱས་བྱས་རྒྱ་ནག་གི་སྒང་ལ་སྲིད་ཇུས་འདི་འགྱུར་བ་བཏང་ཡོང་། ད་འདི་འགྱུར་བ་འདི་འགྲོ་འདུག་ག་ལ། མ་འོངས་པ་ལ་གཞུང་སུ་སླེབས་པ་ཡིན་ནའི་ཨ་ནི་ཏན་ཏན་ཡང་མི་མང་གི་བསམ་བློ་དེ་ལ་བརྩི་བཀུར་བྱས་བྱས་སྲིད་ཇུས་ད་ག་རང་འགྲོ་གི་རེད་དྲན་གྱི་འདུག་དམིགས་བསལ་གྱི་རྒྱ་ནག་སྒང་ལ། ད་འདི་ཨ་རི་ལ་མིག་དཔེ་བཞག་པ་ཡིན་ནའི་ཅིག་སྔོན་མ་ང་ཚོ་ཊམ་སྐབས་ཀྱི་ཡིན་པ་ཡིན་ན་འདྲ། ཇོ་བྷའི་ཌེན་སྐབས་ཀྱི་ཡིན་པ་ཡིན་ན་འདྲ། ཁོ་རྒྱ་ནག་སྒང་ལ་སྲིད་ཇུས་འདི་ཨ་ནི་མི་མང་གི་ཅིག་བསམ་བློ་ལ་ཆ་བཞག་བྱས། མི་མང་གིས་རྒྱ་ནག་ལ་ལྟ་སྟངས་ག་འདྲ་འདི་ལ་ཆ་བཞག་བྱས་སྲིད་ཇུས་གཞན་སྲིད་ཇུས་མང་པོ་ཅིག་འགྱུར་བ་ཕྱིན་ཡོད་རེད་དེ། རྒྱ་ནག་སྒང་ལ་སྲིད་ཇུས་ཕལ་ཆེར་མང་ཆེ་བ་འདྲ་བོ་ཅིག་གཅིག་པ་འདྲ་བོ་ཆགས་བསྡད་ཡོད་ལོ། ང་ཚོ་དེ་ལས་ཀ་དེ་ནང་ལ་པི་རིན་སི་པལ་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ད་ལྟ་དེ་པར་ལི་མེན་ཊི་ད་ཁོང་ཚོ་ལས་ཀ་བྱེད་དུས་ང་ཚོ་མལ་ཊི་པར་ཊི་སཔོ་ཊར་ཡོད། པར་ཊི་གང་ག་ནས་ང་ཚོ་སཔོ་ཊི་བྱས་ནས་ང་ཚོ་Parliamentary Friends of Tibet དང་མི་ག་ཚ་ཀོན་སར་ཝེ་ཊིབ་ལི་བྷ་རལ་འདི་གང་ལ་ཨ་ནི་ག་ཚ་གྷི་རིན་པར་ཊི་ཨ་ནི་ང་ཚོ་New Democratic Party འདི་གང་ཁུ་བེག་ལ་ད་ལྟ་Bloc Québécois ཞེས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཁོ་རང་ཚོ་ཡང་ཁོ་རང་ཚོ་རིག་གཞུང་དང་ཨ་ནི་ཁོ་རང་ཚོ་ལེང་གུ་ཨེཇ་དང་དེ་ཌི་ཕེན་ཌི་བྱས། ཁོ་ཚོ་དེ་ཁོ་ཚོ་ཚུར་ང་ཚོ་སྐད་ཆ་བཤད་ནས་ང་ཚོ་པར་ཊི་ལྔ་དེ་འདི་ཡོད་ཟེར་དུས་གཞུང་བྱས་དེ་འདྲ་བྱས་ནས་ང་ཚོ་དེ་ག་སྨྱུག་མ་རེད། པོ་ལི་སི་འདི་ང་ཚོ་གང་ག་འདུག་ཨེ་ཌ་ཝོ་ཀེ་སི་བྱས་ཨིན་ཊར་ཕེ་སི་བྱས་འདི་དཔེ་གལ་ཆེན་པོ་རེད། I think ང་ཚོ་འདི་འདུག་བྱས་ལས་ཀ་འདུག་བྱེད་དུས་ཨ་ནི་འདི་ང་ཚོ་པི་རིན་སི་པལ་ཅིག་ང་ཚོ་CTC ཁྱོད་ཨི་ལེག་ཤན་ཅིག་དང་ཡོང་དུས་ང་ཚོ་གང་ག་གཅིག་པ་རུ་བྱས། ང་ཚོའི་མེ་སེ་ཇི་གང་ག་རྣམ་པ་ཚོ་བོ་ཊི་གནང་གི་ཡིན་ན་you vote according to your conscience དེ་འདྲའི་ང་ཚོ་བོད་པའི་དེ་ཀོ་ཟི་དེ་པར་ཊི་གཅིག་གིས་གཅིག་པོ་ལས་ཀ་མེད་བྱས་across the party line དཔེ་གལ་ཆེན་པོ་འདུག་ཨ་ནི་དེ་བྱེད་དུས་ཨ་ནི་ག་ས་པར་ཊི་དེ་གཞུང་བྱས་དེ་འདྲས་དེ་ཡོང་གི་རང་དཔེ་ང་ཚོ་དམངས་གཙོའི་ནང་དེ་ག་ས་ང་ཚོ་དེ་ག་སྨྱུག་མི་འདུག་ལོ། ལགས་སོ། ལགས་སོ། ད་ཕལ་ཆེར་དུས་ཚོད་ཆ་ནས་ངས་བཀའ་འདྲི་ཞུ་ཡ་དེ་འདྲ་འདྲ་བོ་ཅིག་ཡིན། ད་ཡིན་ནའི་མཐའ་མ་དེ་ལ་ཡ་རྣམ་པ་གཉིས་ཀྱི་ངོས་ནས་ད་ད་ལན་གྱི་བརྗོད་གཞི་དེ་དང་འབྲེལ་ནས་གནད་དོན་གལ་ཆེ་གསུང་མཁན་ལྷག་པ་དེ་འདྲ་ཡོད་ན་དེ་འདྲ་གསུང་རོགས་གནང་ཞུ་གི་ཡིན། འདི་ཞུ་འདོད་བྱུང་། ང་ཚོ་ད་ལྟ་ཆ་ལ་ད་ཁེ་ན་ཌ་བོད་དོན་ལྷན་ཚོགས་ལ་རྒྱ་ནག་གཞུང་གིས་ཉེས་ཆད་བཏང་རེད། ཡིན་ནའི་མ་འོངས་པ་ལ་ཨ་ནི་ད་ཁོ་ཅིག་འགོ་ཅིག་བཙུགས་ཡོང་དུས་ག་ལ་དེ་ལ་མཚམས་བཞག་གི་རེད་དྲན་གྱི་མི་འདུག་མ་འོངས་པ་ལ་བོད་པའི་ཞུ་གཏུག་འཐབ་རྩོད་ལས་ཁུངས་ཚོགས་པ་ཁག་མང་པོ་ཅིག་ལ་ག་ལེ་ག་ལེ་ཅིག་ཁ་ཅིག་ན་ང་ཚོ་གི་ཁེ་ན་ཌ་ལ་ཡིན་པ་ཡིན་ན་འདྲ། ཨ་རི་ལ་ཡིན་པ་ཡིན་ན་འདྲ། ཡོ་རོབ་ལ་ཡིན་པ་ཡིན་ན་འདྲ། བོད་པའི་འཐབ་རྩོད་དང་ཞུ་གཏུག་གི་ལས་ཁུངས་ཀྱི་ལས་ཀ་དེ་མཚམས་བཞག་ཡ་ཡོད་མ་རེད། ད་བོད་ཀྱི་བདེན་མཐའ་མ་གསལ་བར་དུ། དེ་ཡིན་དུས་རྒྱ་ནག་གིས་རེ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 ་བྱས་བྱས་ཉེས་ཆད་སྔ་ཕྱི་མ་གཏོགས་བཏང་ཡོང་གི་རེད་དྲན་གྱི་འདུག་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་ཚོད་ལ་མཉམ་རུབ་བྱས་བྱས་གཅིག་གིས་གཅིག་ལ་རོགས་པ་བྱས། གཅིག་གིས་གཅིག་ལ་ཅིག་སེམས་ཤུགས་སྤར། གཅིག་གིས་གཅིག་ལ་རྒྱབ་རྩ་བྱས་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་འདུག་སེ་མ་བྱས་པ་ཡིན་ན་ཨ་ནི་རྒྱ་ནག་གིས་རེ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 ་བྱས་ནས་དབྱེ་བ་བཅད་བྱས་ཨ་ནི་ཉེས་ཆད་བཏང་གི་རེད་དྲན་གྱི་འདུག་ཨང་ངས་འདི་ཞུ་འདོད་བྱུང་། ང་ཚོས་ད་ལྟ་ང་ཚོ་བཞི་ལྔ་དྲུག་བདུན་གྱི་ད་ལྟ་CTC གི་ལས་ཀ་དེ་ད་འདི་བར་དུ་བསྐྱལ་ཐུབ་ཡ་དེ། ཨིན་ཇི་ནང་ཟེར་གྱི་འདུག་ག We stand on broad shoulders. ད་ལྟ་སྔ་མོ་ཐུབ་བསྟན་བསམ་གྲུབ་ལགས་རེད། ཨ་ནི་ཁེ་རོལ་ཁོང་ཚོའི་ཕྱག་ལས་མང་པོ་གནང་སྟེ་དེ་ནེ་ཊི་ཝརཀ་དེ་ཚོ་བཟོས་ན་ཨ་ནི་ང་ཚོ་ད་ཡོང་འདི་ང་ཚོ་ཡང་ཚུར་ལེན་ན་ཁོ་རང་ཚོའི་ཕྱག་ལས་ལ་ཨ་ནི་ང་རང་ཚོ་འདི་བྱས་ནས་ཟེར་དུས་ལོ་20 30གི་ལས་ཀ་འདི་འདུག you know, so འདི་དཔེ་གལ་ཆེན་པོ་འདུག་ཨིན་ཇི་ཟེར་གྱི་འདུག་ག Rome was not built in a day. So we have to keep that in mind. འདི་ང་ཚོ་you know ལས་ཀ་འདི་accretive འདི་དཔེ་གལ་ཆེན་པོ་འདུག་ང་ཚོ་འདི་long term འདི་sustainable ལས་ཀ་འདུག་ང་ཚོ་བྱེད་དུས་ཨ་ནི་གཉིས་པ་འདི་ད་ག་རེ་ཞུ་དགོས་རེད། ང་ཚོ་ད་ཨེ་སེ་ཊི་ཆེ་ཤོས་འདི་སྐུ་མདུན་ཡིད་བཞིན་ནོར་བུ་ད་ལྟ་དེ་ཅིག་བི་ཞན་འདི་གནང་སོང་ང་ཚོ། ཟེར་དུས་ཡང་མི་ཁེ་ནེ་ཌི་ཡན་མང་པོ་ཅིག་they find it attractive. ང་ཚོས་རྒྱ་མིའི་མི་སེར་དང་དེའི་སྐོར་ལ་we don't attack. ང་ཚོས་ག་རེ་ཟེར་བ་ཟེར་ན་Communist Party of China གི་policy དེ་ཚོ་ཨ་ནི་ང་ཚོ་ཉུང་འདུག་ཟེར་དུས་ང་ཚོ་དེ་pragmatic ཞེ་དྲག་ཡིན་ཐོག་ནས་ཟེར་དུས་དེ་དཔེ་གལ་ཆེན་པོ་འདུག་དེ་ཨ་ནི་མི་མང་པོ་ཅིག་ཡང་ང་ཚོ་དེ་ག་ས་cause དང་དེ་ལ་འདུག་positive ལྟ་དེ་འདྲ། དེ་སྐུ་མདུན་ད་ལྟ་དེ་ལམ་འགྲོ་བཟོས་ན་vision གནང་སྟེ་ང་ཚོའི་འདུག་སྟབས་དེའི་ནང་ལོགས་ལ་ང་ཚོ་ལས་ཀ་བྱེད་དུས་འདི་དཔེ་གལ་ཆེན་པོ་འདུག་ངས། ལགས་སོ། ལགས་སོ། ཨ་ནི་འདི་དང་འབྲེལ་ནས་ང་ཚོའི་ལས་རིམ་འདི་ད་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་གཉིས་ཀ་ད་ད་རིང་ད་ཕ་གིའི་ད་ཁེ་ན་ཌ་ནང་ལོགས་ལ་ཡ་ད་ཁྲི་སི་མཱས་ཀྱི་དུས་ཚོད་འཁེལ་ཡོད་དུས་ཡང་གུང་སེང་ཉིན་མོ་དེ་ལ་ཡ་ཅིག་ད་བྲེལ་བ་ཚ་བོ་དཀྱིལ་མ་ལ་འདུག་སེ་དུས་ཚོད་བཏོན་གནང་བར་ཐུགས་རྗེ་གནང་ཞུ་གི་ཡིན། རྣམ་པ་གཉིས་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས་ལགས།